གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་སློབ་མ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཉི་མ་བདུན་པ་དེ་ཡིན། དེ་རིང་ང་ཚོ་ཁྲིད་ཡ་དེ་ཨ་ནི་སྙན་ངག་དོན་རྒྱན་35་གི་ནང་ལོགས་ནས་གཉིས་པ་དཔེ་རྒྱན་ས་ནས་མར་ཞུ་ཡོང་གི་ཡོད། ཁ་སང་ཨ་ནི་རང་བཞིན་བརྗོད་པའི་རྒྱན་ཞུས་ཚར་བ་རེད། ཨ་ནི་ཁྱེད་རྣམ་པས་ཀྱི་དཔེ་རྒྱན་གང་ཚར་བྲིས་ཤག་དཔེ་རྒྱན་ལ་བལྟས་ན་ཨ་ནི་མང་ཆེ་བ་དེ་གསར་པ་རེད་འདུག་ཤག་དཔེ་ཆའི་སྙན་ངག་མེ་ལོང་མ་སྦྱངས་མ་མྱོང་མཁན་མང་ཡོད་ས་རེད། དེ་ནས་དེའི་ཆེད་དུ་ང་ཚོའི་སྙན་ངག་མེ་ལོང་མ་ཤེས་ཡ་ལ་ཆ་རྐྱེན་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་དྲིས་ན། དངོས་བརྗོད་དགོས་ཀྱི་ཡོད་རེད། དངོས་བརྗོད་མེད་ཐབས་མེད་རེད། བྱས་ཙང་རྣམ་པ་ཚོས་དངོས་བརྗོད་བརྗོད་དེ་འདྲ་མི་འདྲ་བ་རེད། ད་དངོས་བརྗོད་བོད་ལ་བརྗོད་ཤུགས་དེ་པཎྜི་ཏ་འཆི་མེད་སེང་གེ་གི་བརྩམས་པའི་བྱུང་གི་འཆི་མེད་མཛད། བོད་རང་གི་ད་དངོས་བརྗོད་ཕུལ་ཁུག་དེ་ཚོ་ཡོད་ན་མེད་ན་འཇོ་སྒེག་ས་སྐྱ་པཎྜི་ཏ་གི་བརྩམས་པའི་བྱུང་གི་ཨ་ནི་ཚིག་དེ་རེད། དེ་ནས་དེའི་ཕྱིས་སུ་རུ་དཔོན་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་སྡེ་གི་བརྩམས་བྱུང་གི་སྙན་ངག་མཁས་པའི་རྣ་རྒྱན་རེད། དེ་ནས་རྣམ་པ་ཚོ་དེ་ཚོ་ལྟ་ཐུབ་ངེས་ཡིན་ན་དེ་ཚོ་ལ་བལྟས། གལ་སྲིད་དེ་ཚོ་མ་ཐུབ་ན་དངུལ་ཆུ་དྷརྨ་བྷ་དྲ་བྲིས་བྱུང་གི་ཨ་ནི་དངོས་བརྗོད་རྒྱ་མཚོའི་ཆུ་ཐིགས་ངེས་པར་དུ་བལྟས། རིག་པ་ཡོད་ངེས་ཡོད་ན་བློ་ལ་ཟིན། ཤོག་གུ་མང་པོ་ཞིག་ཡོད་མ་རེད། ཆ་ཚང་བློ་ལ་ཟིན་མ་ཐུབ་ན་སྡེ་ཚན་བཞི་པ་ཡན་ཆད་མཐོ་རིས་ཀྱི་སྡེ་ཚན་ཡན་ཆད་དེ་བློ་ལ་ཟིན་དང་། ཨ་ནི་སྙན་ངག་བྲིས་འོང་དུས་སྐབས་ལ་དངོས་བརྗོད་ཀྱི་ཐ་སྙད་མང་པོ་ཅིག་དེ་ཕར་བྲིས་ན་བེད་སྤྱོད་གཏོང་རྒྱུ་རག་གི་རེད་ལ། སྙན་ངག་ག་འདྲ་ཅིག་ཀློག་ན་ཚུར་ལ་ཡང་མང་ཆེ་དེ་གོ་བ་ལེན་མཁན་ཚོ་ཆགས་པ་རེད། དེ་ཡིན་གཅིག་མིན་གཅིག་ཁྱོད་རྣམ་པས་ཀྱིས་སྦྱོང་དགོས་ཀྱི་རེད། སྙན་ངག་ཤེས་པ་ལ་དངོས་བརྗོད་ཏོག་ཙམ་མ་ཤེས་ན་ཁྱོན་ནས་ཡོང་ཐབས་ཡོང་གི་མ་རེད། དེ་མེད་ན་ཨ་ནི་ཚིག་གང་ག་གྲོང་ཚིག་ཡིན་ན་ཕ་སྐད་ཡིན་ན་སྤྱིར་བཏང་གི་ཚིག་དེ་མ་གཏོགས་དེ་ནི་མིང་དུ་ཚིག་གསར་པ་ཚིག་གི་རག་གི་མ་རེད། འོ་དེ་རྣམ་པ་ཚོས་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ཁྲིད་ཡ་དངོས་ཀྱི་འགོ་ཚུགས་པ་ལ་དེ་ནས་དཔེ་རྒྱན་བཤད་ཡོང་གི། དཔེ་རྒྱན་བཤད་པ་ལ་ཨ་ནི་ས་བཅད་བཞི་གི་སྒོ་ནས་བཤད་ཡོད། དཔེ་རྒྱན་གྱི་མཚན་ཉིད་བྱས། ཨ་ནི་དཔེ་རྒྱན་གྱི་དབྱེ་བ་བྱས། དེ་ནས་ག་རེ་ཟེར་དགོས་རེད། དཔེ་ཡི་ཤེས་ཡོན་བཤད་པ་བྱས། མཚུངས་པ་གསལ་བྱེད་ཀྱི་སྒྲ་བཤད་པ་ཟེར་ནས་དཔེ་རྒྱན་དེ་དོན་ཚན་བཞི་གི་སྒོ་ནས་བཤད་ཡོད་རེད། དོན་ཚན་བཞི་གི་ནང་ལོགས་ནས་དང་པོ་དཔེ་རྒྱན་གྱི་མཚན་ཉིད་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ། ཇི་ལྟར་ཇི་ཞིག་ལྟར་མཚུངས་པ། གསལ་བ་གོང་དུ་རྟོགས་བྱས་ཏེ། དེ་ནི་དཔེ་ཞེས་བྱ་སྟེ། སྤྲོས་པ་འདི་ནི་རབ་བཤད་བྱ། འོ་དེ་འདྲ་ལབ་ཡོད་རེད། དེ་དོན་དག་ག་རེ་རེད་ཟེར་ན། མཚོན་བྱའི་དཔེ་ལ་ཡོན་ཏན་ཇི་ལྟ་བ་ཡོད་པ་དེ་གིས་ཇི་བཞིན་མཚོན་པའི་དཔེ་ཅན་ལ་ཡང་ཡོན་ཏན་དེ་ལྟ་བ་ཡོད་པ་དངོས་ཤུགས་ཅི་རིགས་པའི་སྒོ་ནས་གསལ་བར་བསྟན་པའི་གི་ཚིག་སྦྱོར་དེ་ལ་དཔེ་རྒྱན་ཟེར་གྱི་ཡོད་རེད། ཨ་ནི་བྱས་ཙང་དེ་གི་སྤྲོས་པ་དེ་ཚོ་འོག་ནས་མར་ད་དབྱེ་བའི་སྒོ་ནས་རབ་ཏུ་བཤད་པ་བྱ་ཡོང་གི་ཡིན། འོ་དེ་རེད། སྐབས་འདིར་དཔེ་རྒྱན་གྱི་གོ་དོན་བཤད་ཡོང་དུས་སྐབས་ལ། ཨ་ནི་དཔེ་རྒྱན་ཟེར་མཁན་དེ་ག་འདྲ་ཅིག་དགོས་རེད་ཟེར་ན། མཚོན་བྱེད་ཀྱི་དཔེ་གཅིག་དང་མཚོན་བྱ་གི་དོན་གཉིས་དེ་མཉམ་དུ་ཕར་སྒྲིག་དགོས་རེད། དེ་གཉིས་མཉམ་དུ་བསྒྲིགས་ནས་མཚོན་བྱེད་ཀྱི་དཔེ་དེ་ལ་ཡོན་ཏན་དང་ཁྱད་ཆོས་ག་འདྲ་ཅིག་ཡོད་ན། མཚོན་བྱ་གི་དོན་དག་དེ་ལ་ཡང་དེ་དང་གཅིག་པ་ཅིག་ཡོད་པ་དེ་དངོས་སུ་ཡོད་རེད་ཟེར་ནས་མཚུངས་པ་སྦྱར་བ་ཡིན་ན་འདྲ། དངོས་སུ་མཚུངས་པ་མ་སྦྱར་ན་ཡང་ཨ་ནི་མཚུངས་པ་ཤུགས་ལ་གསལ་པོ་གོ་ཐུབ་པ་བསྟན་པའི་དེ་འདྲའི་ཚིག་སྦྱོར་ཅིག་ལ། ཨ་ནི་དཔེ་རྒྱན་ཟེར་གྱི་ཡོད་རེད། དཔེ་ཆ་བཞག་ན་ཁྱེད་ཀྱི་གདོང་ནི་པདྨ་བཞིན་ཟེར་ན། ཁྱེད་ཀྱི་གདོང་ཟེར་མཁན་དེ་མཚོན་བྱ་གི་དོན་དག་རེད། པདྨ་བཞིན་ཟེར་མཁན་དེ་མཚོན་བྱེད་ཀྱི་དཔེ། མཚོན་བྱེད་ཀྱི་དཔེ་པདྨ་དང་མཚོན་བྱ་གི་དོན་ཁྱེད་རང་གི་གདོང་པ་གཉིས་དེ། ཨ་ནི་མཚོན་བྱེད་ཀྱི་དཔེ་པདྨ་ལ་མཛེས་པའི་གི་ཁྱད་ཆོས་ག་འདྲ་ཅིག་ཡོད་ན། མཚོན་བྱ་གི་གདོང་པ་ལ་ཡང་མཛེས་པའི་ཁྱད་ཆོས་དེ་ལྟར་ཡོད་པ་དེ་དངོས་སུ་མཚུངས་ཀྱི་འདུག་ཟེར་ནས་ལབ་ནས་གོ་བ་ཡིན་ན་འདྲ། དངོས་སུ་མཚུངས་ཀྱི་འདུག་ཟེར་ནས་ལབ་མི་དགོས་པའི་གི་ཐོག་ནས་རང་བཞིན་གྱིས་མཚུངས་པ་ཤུགས་ལ་གོ་ཐུབ་པ་བསྟན་པ་ཡིན་ན་འདྲ། འོ་དེ་འདྲའི་བསྟན་པའི་གི་ཚིག་སྦྱོར་ཅིག་ལ་དཔེ་རྒྱན་ཟེར་གྱི་ཡོད་རེད་ཟེར་བ་དེ་ཤེས་དགོས། ང་ཚོའི་ནང་རྒྱའི་འཇིག་རྟེན་གྱི་གྲགས་ཚད་ཀྱི་ཐོག་ལ་ཨ་ནི་མི་དེ་སངས་རྒྱས་ནང་བཞིན་ཡོད་རེད་ཟེར། མི་དེ་གསེར་ནང་བཞིན་ཡོད་རེད་ཟེར་ཡ་གི་བཟོ་འདྲ་དེ་འདྲ་དང་། མི་དེ་གྲོག་མོ་མདའ་ནང་བཞིན་ཡོད་རེད་ཟེར་གི་སོང་། མི་དེ་ཕག་པ་ནང་བཞིན་ཡོད་རེད། འཕྲོད་བསྟེན་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད་ཟེར་ཡ་དང་། དེ་མི་དེ་ད་རྦད་དེ་མི་ཁྱི་ཁྱི་ནག་རེད། ཁྱི་ཁྱི་ནག་ཁྱི་དང་གཅིག་པ་རེད་ཟེར་མཁན་བཟོ་འདྲ་པོ་དེ་ཚོ་ད་ཨ་ནི་མཚུངས་པ་གསལ་བ་ཞེས་པའི་སྒྲ། ཁྱི་དང་འདྲ་བོ་རེད་ཟེར་ཡ་གི་སྒྲ་དེ་མཚུངས་པ་གསལ་བ་ཞེས་པའི་སྒྲ་རེད། ཨ་ནི་མཚུངས་པ་གསལ་བ་ཞེས་པའི་གི་སྒྲ་བཞག་ནས་མཚུངས་ཀྱི་འདུག་ཟེར་ན་འདྲ། མཚུངས་པ་གསལ་བ་ཞེས་པའི་སྒྲ་བཞག་མི་དགོས་པའི་ཐོག་ནས་ད་མི་ཡར་ལངས་ནས་འགྲོ་རེད། ཁྱི་མར་གོག་ནས་འགྲོ། ཁྱེད་རང་ཡར་ལངས་ནས་འགྲོ་དགོས་རེད། ཁྱི་མར་གོག་ནས་འགྲོ་དགོས་རེད། དེ་མ་གཏོགས་ཁྱད་པར་ཟེར་ཡོད་མ་རེད་བ་ཟེར་ལབ་ན་དེ་ཡང་དེ་རེད། དཔེ་རེད། ད་ག་ནང་བཞིན་གྱི་འཇམ་པའི་དབྱངས་ཀྱི་ཕྱག་ལ་རལ་གྲི་ཁེལ་ཡོད་རེད། ས་པཎ་གྱི་ཕྱག་ལ་རལ་གྲི་ཟེར་མཁན་ཁེལ་ཡོད་མ་རེད་བ། མ་གཏོགས་གཞན་ཆ་ཁེལ་ཡོད་མ་རེད་ཟེར་ལབ་ན་འདྲ་གི་འདུག་ཟེར་མཁན་ཚིག་ལབ་ཡོད་མ་རེད། དེ་དོན་དུ་འདྲ་བ་གོ་ཐུབ་དགོས་རེད་བ། དེ་འདྲ་བྱས་པ་དེ་ཚོ་ལ་དཔེ་རྒྱན་ཟེར། དཔེ་རྒྱན་དེ་ལ་ཁག་མི་འདྲ་བ་གཉིས་ཆགས་འདུག། མཚོན་པ་གསལ་བྱེད་ཀྱི་སྒྲ་དངོས་སུ་སྦྱར་བ། ཁྱེད་རང་གི་གདོང་པད་མ་ནང་བཞིན་རེད་ཟེར་བ་ལྟ་བུ་མཚོན་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཡོད་པའི་དཔེ་བརྗོད་གཅིག་དེ་ནས་པད་མ་འདི་རའི་ནང་ལ་ཡོད་རེད། ཁྱེད་རང་གདོང་པ་ཁྱོད་རང་གཟུགས་པོའི་ཐོག་ལ་ཡོད་རེད་ཟེར་ལབ་བཞག་ན་འདྲ་པོ་འདུག་ཟེར་སྐད་ལབ་ཡོད་མ་རེད། དེ་ནས་ཚིག་དེ་ཡང་ཤུགས་བསྟན་རྒྱག་ཡོང་དུས་སྐབས་ལ་པད་མ་དང་འདྲ་པོ་ཡིན་པ་དེ་གོ་ཐུབ་པ་ཡིན་ཙང་ནི་མཚོན་པ་ཤུགས་ལ་བསྟན་པའི་དཔེ་བརྗོད། འོ་དེ་འདྲས་ཀྱི་དཔེ་བརྗོད་ལ་ནང་གསེས་ཀྱི་བྱས་ན་ཁག་གཉིས་ཡོད་རེད་དེ། འོ་ད་དཔེ་བརྗོད་ཀྱི་གོ་དོན་དེ་སྙན་ངག་རྩ་བ་ནང་ཞུས་གསུངས་པ་དེ་ཞུས་ཚར་བ་རེད། ད་ངེད་ཀྱི་རྩ་བའི་འཇུག་སྒོ་ལ་བལྟས་ཚེ་སྟབས་བདེ་པོ་བཟོ་བའི་སྐད་ཆ་རེད། དེ་ནས་དཔེ་བརྗོད་ཀྱི་གོ་དོན་བཤད་ཡོང་དུས་སྐབས་ལ། མཚོན་བྱེད་དཔེ་དང་མཚོན་བྱ་དེ། མཚོན་པ་བསྟན་པ་དཔེ་བརྗོད་ཡིན་ཟེར། མཚོན་བྱེད་ཀྱི་དཔེ་དང་མཚོན་བྱ་གི་དོན་གཉིས་ཨ་ནི་མཚོན་པ་བསྟན་པ་གཅིག་ལ་འདྲ་པོ་འདུག་ཟེར་ནས་བསྟན་པའི་རྒྱན་གཅིག་ལ་དཔེ་བརྗོད་ལབ་ཀྱི་ཡོད་རེད། ཁྱེད་ཀྱི་གདོང་ནི་པད་མ་བཞིན། མཚོན་བྱེད་ཀྱི་དཔེ་པད་མ་དང་མཚོན་བྱ་གི་དོན་ཁྱེད་རང་གི་གདོང་པ་གཉིས་ཨ་ནི་མཚོན་པ་བསྟན་པ་འདྲ་བ་བསྟན་པའི་གི་སྒྲ་གཅིག་ཟེར། མཚོན་པ་དེ་དངོས་སུ་བསྟན་ན་འདྲ། མཚོན་པ་དེ་ཤུགས་ལ་བསྟན་པ་ཡིན་ན་འདྲ། གང་ལྟར་མཚོན་པ་བསྟན་པའི་གི་སྒྲ་ཡིན་ཙང་ནས་ཨ་ནི་དེ་བྱས་པ་དེ་ལ་དཔེ་བརྗོད་ཟེར་གི་ཡོད་རེད། འོ་དེ་རེད། དེ་དང་པོ་གོ་དོན་དེ་ཡག་པོ་ཧ་གོ་བ་བྱེད་དགོས། ད་གཉིས་པ། དཔེ་བརྗོད་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། སྤྱིར་དཔེ་བརྗོད་ལ་དབྱེ་བ་ཕྱེ་དགོས་ན་གྲངས་ཀ་ཟེར་གྱི་བགྲང་ཐུབ་ཡ་གང་ཡོད་མ་རེད། རྣམ་པར་རྟོག་པ་མུ་དང་མཐའ་མེད་པ་ཡིན་ཙང་ནས་དཔེ་བརྗོད་བྲི་སྟངས་ཅ་ལག་མུ་དང་མཐའ་ཡོད་མ་རེད། ཡིན་ན་ཡང་སྙན་ངག་མེ་ལོང་མའི་གི་ནང་ལོགས་དཔེ་བརྗོད་ག་ཚོད་ཅིག་བསྟན་ཡོད་རེད་ཟེར་ན། ངེད་ཀྱིས་སྡོམ་ཚིག་བྱས་ནས་མར་བཀོད་ཤོག་སྡོམ་ཚིག་དེ་གཅིག་མིན་གཅིག་བློར་ཟིན་དགོས། ཆོས་དཔེ་དངོས་དཔེ་ལྡོག་པའི་དཔེ། ཕན་ཚུན་དཔེ་དོན་ངེས་ངེས་མེད། བསྡུས་དང་འཕུལ་ཤད་ར་བཏགས་སྨད། རྨོངས་དང་ཐེ་ཚོམ་བསྟན་པའི་དཔེ། བཞག་དང་སྙོམས་ཉིད་སྨད་དང་སྔགས། ངག་འཐད་དེ་ཉིད་ཐུན་མོང་མིན། ཞུགས་མིན་གསུམ་མིན་མང་བའི་དཔེ། རྣམ་འགྱུར་ཕྲེང་བ་ངག་ལྡན་དཔེ། ཟླ་བོ་དངོས་དང་མཚུངས་སྦྱོར་དཔེ། རྒྱན་དཔེ་དང་32ཟེར། འོ་དཔེ་བརྗོད་32ཡོད་ལ། ཆོས་དཔེ་དངོས་དཔེ་ལྡོག་པའི་དཔེ་དང་གསུམ་བྱས། དེ་ནས་ཕན་ཚུན་དཔེ། ཨ་ནི་ངེས་པའི་དཔེ། ངེས་མེད་ཀྱི་དཔེ། བསྡུས་པའི་དཔེ། ཕུལ་བྱུང་གི་དཔེ། ར་བཏགས་ཀྱི་དཔེ། རྨད་བྱུང་གི་དཔེ། རྨོངས་པའི་དཔེ། ཐེ་ཚོམ་གྱི་དཔེ། བསྟན་པའི་གི་དཔེ། སྦྱར་བའི་དཔེ། མཉམ་ཉིད་ཀྱི་དཔེ། རྨད་བྱུང་གི་དཔེ། བསྔགས་པའི་དཔེ། ངག་འཐད་ཀྱི་དཔེ། དེ་ཉིད་ཀྱི་དཔེ། ཐུན་མོང་མིན་པའི་དཔེ། ཞུགས་མིན་གྱི་དཔེ། བཙུན་མིན་གྱི་དཔེ། མང་བའི་དཔེ། རྒྱན་ལྡན་གྱི་དཔེ། འགལ་བའི་དཔེ། དགག་པའི་དཔེ། རྣམ་འགྱུར་གྱི་དཔེ། ཕྲེང་བའི་དཔེ། ངག་ལྡན་གྱི་དཔེ། ཟླ་བོ་དཔེ། དངོས་པོའི། ཟླ་བོ་དངོས་པོའི་དཔེ། མཚུངས་སྦྱོར་གྱི་དཔེ། རྒྱུ་ཡི་དཔེ་དེ་དཔེ་བརྗོད་32དགོས། འོ་ད་དཔེ་བརྗོད་32པོ་དེ་གི་སྡོམ་ཚིག་དེ་ངེས་པར་དུ་བློ་ལ་འཛིན་དགོས། སྙན་ངག་རྩ་བ་ནང་ལ་དཔེ་བརྗོད་32ཡོད་རེད་ཟེར་ཡོད་མ་གཏོགས་སྡོམ་ཚིག་ཟེར་ནས་དམིགས་བསལ་གྱི་བཀོད་ཡོད་མ་རེད། འོ་བྱས་ཙང་སྡོམ་ཚིག་དེ་སྙན་ངག་གི་འགྲེལ་པ་བྲི་མཁན་དེ་ཚོ་བཀོད། ཁྱེད་རྣམ་པ་ད་ལྟ་ངེད་ཀྱི་རྩ་རིག་འཇུག་སྒོ་དེ་ཁྲིད་དེབ་ཐོག་ལ་ཡོད་པ་ཡིན་ཙང་ནས་སྟབས་བདེ་བ་ཡོང་གི་རེད། འོ་གང་ཅི་དེབ་ཐོག་ཡོང་མཁན་ཚངས་སྲས་བཞད་པའི་སྒྲ་དབྱངས་ག་རེ་ཡིན་ན་སྡོམ་ཚིག་དེ་བློ་ལ་ཟིན་དགོས། ད་སྡོམ་ཚིག་ག་རེ་ཡིན་ན་ཆད་ཡོད་མ་རེད། འོ་ད་དེ་གི་དབྱེ་བ་ནི་གི་སྐོར་གྲངས་དེ་ཞུས་ཚར་བས། ད་དབྱེ་བ་དེ་དག་རེ་རེ་གི་གོ་དོན་དུ་དཔེ་བརྗོད་རིམ་པ་བཞིན་དུ་བཤད་པ་ལ། དཔེ་བརྗོད་32ཀྱི་ནང་ལོགས་ནས་དང་པོ་ཆོས་དཔེ། ཆོས་དཔེ་བཤད་པ་ལ་ནི་སྙན་ངག་རྩ་བ་ནང་ལ་དཔེ་བརྗོད་བཤད་རྒྱུ་ཡོད་མ་གཏོགས་དམིགས་བསལ་གྱི་གོ་དོན་ཟེར་ནས་ལོགས་སུ་གསལ་པོ་ཞིག་བྲིས་ཡོད་མ་རེད། དེ་ནས་ཆོས་དཔེ་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། མཚོན་བྱེད་ཀྱི་དཔེ་དང་མཚོན་བྱ་གི་དོན་གཉིས་ལ་དཔེ་དཔེ་ཅན་གཉིས་ཟེར་ལབ། དཔེ་དཔེ་ཅན་གཉིས་ཁྱད་གཞི་ཆོས་ཅན་གཉིས་ཀྱི་ནང་ནས་ཁྱད་གཞི་ཁོ་ན་མཚོན་པ་དངོས་སུ་བསྟན་པའི་གི་དཔེ་གཅིག་ལ་ཨ་ནི་ཆོས་དཔེ་ཟེར། དཔེ་དཔེ་ཅན་གཉིས་ཀྱི་ཁྱད་གཞི་མཚོན་པ་དངོས་སུ་བསྟན་པའི་དཔེ། ཁྱད་གཞི་མཚོན་པ་དངོས་སུ་བསྟན་པའི་དཔེ་ཟེར་གྱི་སྐབས་ལ་དཔེ་ཆ་བཞག་ཡིན་ན། མི་དེ་གི་གདོང་པ་ཟླ་བ་ནང་བཞིན་རེད་ཟེར་བ་འདྲ་པོ་མ་རེད། མི་དེ་གི་གདོང་པ་ཟླ་བ་ནང་བཞིན་གྱི་དཀར་པོ་རེད་ཟེར་ལབ་ན། ཨ་ནི་དཔེ་ཅན་དེ་གདོང་པ་དེ་རེད། དཔེ་དེ་ཟླ་བ་དེ་རེད། ཟླ་བ་དང་གདོང་པ་གཉིས་འདྲ་བོ་འདུག་ཟེར་ནས་དངོས་སུ་ལབ་ཡོད་མ་རེད། ཁོང་གཉིས་ལ་ཡོད་པའི་ཁྱད་ཆོས་དཀར་པོ་དེ་རེད། དེའི་ཐོག་ནས་འདྲ་གི་འདུག་ཟེར། འོ་དེ་བྱས་པ་དེ་ཚོ་ལ་ཆོས། ཆོས་ཟེར་དེ་ཁྱད་གཞི་ཆོས་ཅན་གཉིས་ཀྱི་ནང་ལོགས་ནས་ཁྱད་ཆོས་ལ་ཆོས། ཆོས་དང་ཆོས་ཅན་གཉིས་ཀྱི་ནང་ལོགས་ནས། ཆོས་ཅན་ཟེར་ཡ་དེ་དཔེར་ན་ཨ་ནི་གདོང་པ་དང་ཟླ་བ་གཉིས་དེ་ཆོས་ཅན། དེ་གཉིས་ལ་ཡོད་པའི་ཆོས་དཀར་བ་དེ་རེད། བྱས་ཙང་གདོང་པ་དང་ཟླ་བ་གཉིས་འདྲ་གི་འདུག་ཟེར་དངོས་སུ་མ་ལབ་པ། དེ་གཉིས་ལ་ཡོད་པའི་ཆོས་དཀར་བ་དེ་མཚུངས་ཀྱི་འདུག་ཟེར་ནས་ལབ་པ་ཡིན་ཙང་ནི་ཆོས་དཔེ་ཟེར་ལབ་པ། འོ་དེ་གནས་ལུགས་འདི་ཞིག་ང་རང་དང་པོ་ལབ་དུས་སྐབས་ལ་དེ་འདྲས་བྱས་ན་ཞེས་ཚ་བ་ལབ་མཁན་རག་ཡོད་མ་རེད། བྱས་ཙང་རྗེས་མ་རྗེས་མ་མ་གཏོགས་ཧ་གོ་ཡོད་མ་རེད། འོ་དེ་གི་གོ་དོན་དེ་ཞུས་ཚར་བ་ཡིན། ད་དཔེ་བརྗོད་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ། ཨ་ནི། མཛེས་མ་ཁྱེད་ཀྱི་ལག་མཐིལ་ནི། ཆུ་ཤེལ་བཞིན་དུ་ཀུན་ཏུ་དམར་ཟེར། དེ་དོན་དག་ག་རེ་ལབ་པ་ཟེར་ན། དཔེ་ཅན་བུ་མོ་མཛེས་མ་ཁྱེད་རང་གི་ལག་མཐིལ་དེར། དཔེ་ག་རེ་ལ་བཞག་པ་རེད་ཟེར་ན་མེ་ཏོག་པད་མར་བཞག་པ་རེད། ཆོས་ཅན་ཨ་ནི། དཔེ་ཅན་མཛེས་མའི་གི་གདོང་ལག་མཐིལ་དང་དཔེ་མེ་ཏོག་པད་མ་གཉིས་འདྲ་གི་འདུག་ཟེར་ནས་དངོས་སུ་མ་ལབ་པར། དེ་གཉིས་ལ་ཡོད་པའི་ཁྱད་ཆོས་ཐུན་མོང་བ། ཆོས་ཐུན་མོང་བ། སྨྲ་བ་དེའི་ཆ་ནས་འདྲ་གི་འདུག་ཟེར་ནས་ལབ་པ་ཡིན་ཙང་ནས། ཨ་ནི་ཆོས་མཚུངས་པ་བསྟན་པ། ཆོས་མཚུངས་པ་བསྟན་པ་ཡིན་ཙང་ནས་ཆོས་ཀྱི་ཐོག་ནས་འདྲ་པོ་བསྟན་པ་ཡིན་ཙང་ནས་ཆོས་དཔེ་ཟེར་ལ། ཞེས་ཟེར་ལ། འོ་དཔེ་ཅན་འཛིན་མ་ཁྱེད་རང་གི་ལག་མཐིལ་ནི་ཟེར། ཨ་ནི་ཆུ་ཤེལ་མེ་ཏོག་པད་མ་ནང་བཞིན་གྱི་དམར་པོ་དམར་རྐྱང་རེད་ཤག་འོ་དེ། ད་དེའི་ཤེས་སུ་འཇང་གི་སི་ཏུ་པཎ་ཆེན་གྱི་འདི་ཅི་བྱས་ནས་འཛིན་མ་ཁྱེད་ཀྱི་ལག་མཐིལ་ནས་ཆུ་ཤེལ་གྱི་འདི་ཅུང་ཟད་དམར་ཟེར་ལབ་དགོས་རེད་ཟེར་ལ། དེ་ནས་ཅུང་ཟད་དམར་ཟེར་ནས་ལབ་ན་ཁྱད་མི་འདུག་སྐུ་མདུན་དམར་ཟེར་ལབ་ན་ཁྱད་མི་འདུག་སྙན་ངག་ལ་ཡར་ཆེ་ཟེར་དང་མར་ཆུང་ཟེར་ག་ཟེར་ལབ་ན་ཁྱད་པར་སྐད་ཡོད་མ་རེད། འོ་བྱས་ཙང་དེ་ཡིན་ཙང་ད་དེ་ཁྱད་པར་ད་ར་ཆོས་དཔེ་ཟེར་ལ། དེ་ནས་གོ་བདེ་དེ་དང་མཐུན་པ་ངེད་ཀྱི་རྩོམ་རིག་འཇུག་སྒོ་ནང་ལོགས་ལ་ག་འདྲ་འདྲ་ཞིག་བྲིས་ཡོད་ན། དེ་ནས། གཙུག་ལག་ཁང་ན་འཆི་མེད་ཁ་བཞིན་མཛེས། དྲི་ཞིམ་བདུག་སྤོས་ནམ་མཁའི་གཏོས་དང་འཐོར། མ་ཎིའི་དབྱངས་རྟ་ཁུ་བྱུག་གསུང་བཞིན་སྙན། ལྷ་ས་འདི་ནི་ལྷ་ཡུལ་ལྟ་བུ་ཞིག་འོ་འདི་ན་ག་རེ་ལབ་རེད་ཟེར་དུས་ག་ལ། ལྷ་སའི་གི་གཙུག་ལག་ཁང་འདི་ཚོ་ནི་ཨ་ནི་ལྷ་ཡི་ཕོ་བྲང་ནང་བཞིན་གྱི་མཛེས་སྡུག་ལྡན་པ་རེད་ཤག་གཙུག་ལག་ཁང་འདི་གའི་དེ་ཚོ་ལྷ་ཡི་ཁང་བཟང་ནང་བཞིན་རེད་ཤག་མ་ལབ་ན་ལྷ་ཡི་ཁང་བཟང་ནང་བཞིན་གྱི་མཛེས་སྡུག་ཏུ་ལྡན་པ་རེད་ཤག་ཟེར་ནས་ཆོས་མཚུངས་པ་བསྟན་པ་རེད། ད་ག་ནང་བཞིན་གྱི་ལྷ་ས་གི་བར་ཁང་ནང་ལོགས་ལ་དྲི་ཞིམ་བདུག་སྤོས་མང་པོ་སྤར་བསྡད་རེད། ག་ནས་འདུག་ཟེར་ན་ནམ་མཁའ་ལ་སྤྲིན་པ་འཐིབས་པ་ནང་བཞིན་འདུག་ཟེར། ནམ་མཁའི་སྤྲིན་པ་ནང་བཞིན་རེད་འདུག་མ་ལབ་ན་ནམ་མཁའ་ལ་སྤྲིན་པ་འཐིབས་པ་ནང་བཞིན་རེད་ཤག་ཟེར། དེ་ག་ནང་བཞིན་གྱི་བར་ཁང་ནང་ལོགས་ལ་མ་ཎིའི་དབྱངས་རྟ་སྙན་པོ་འདི་ནས་འགྲོ་བསྡད་དེ་ག་རེ་འདུག་ཟེར་ན་བྱ་ཁུ་བྱུག་གི་གསུང་དབྱངས་ནང་བཞིན་གྱི་སྙན་པོ་འདུག་ཟེར། ཁྱད་ཆོས་དེ་ཙམ་དུ་ལྡན་པའི་ཁྱད་ཆོས་ལྷ་སའི་གྲོང་ཁྱེར་འདི་ནི་ལྷ་ཡུལ་ནང་བཞིན་འདུག་མ་ལབ་ལྷ་ཡུལ་ནང་བཞིན་གྱི་སྐྱིད་པོ་འདུག་ཟེར། འོ་དེ་བྱས་པ་དེ་ཚོ་ལ་ད་ཨ་ནི་ཁྱད་ཆོས་མཚུངས་པ་ཟེར་ལ། ཁྱད་ཆོས་ཀྱི་ཐོག་ནས་མཚུངས་པ་དངོས་སུ་སྦྱར་བ་ཡིན་ཙང་ནས་ཨ་ནི་ཆོས་དཔེ་ཟེར། འོ་ཡ་ད་ག་ནང་བཞིན་གྱི་དཔེར་ན་མཚུངས་མེད་བཤེས་གཉེན་མཁས་པའི་ཞལ་རས་འདི། སྟོན་ཁའི་དབྱངས་ཀྱི་ཟླ་བ་བཞིན་དུ་དཀར་ཟེར། སྟོན་ཁའི་དབྱངས་ཀྱི་ཟླ་བ་ནང་བཞིན་རེད་ཡ་མ་ལབ་ནས་སྟོན་ཁའི་དབྱངས་ཀྱི་ཟླ་བ་བཞིན་དུ་དཀར་ཟེར་ན། དགེ་བའི་བཤེས་གཉེན་གྱི་གདོང་པ་དང་ཟླ་བ་གཉིས་མཚུངས་ཀྱི་འདུག་མ་ལབ་ནས་དེ་གཉིས་ལ་ཡོད་པའི་ཁྱད་ཆོས་དཀར་བ་དེ་གི་ཆ་ནས་མཚུངས་ཀྱི་འདུག་ལབ་པ་ཡིན་ཙང་ནས་ཆོས་དཔེ། གང་གི་ཞལ་ནས་གསུངས་པའི་ལེགས་བཤད་ཀྱང་། ཟླ་བའི་འོད་ཀྱིས་རྣམ་པ་ཀུན་ཏུ་གསལ་ཟེར། དགེ་བའི་བཤེས་གཉེན་ཁྱེད་རང་གི་ཞལ་ནས་གསུངས་པའི་ལེགས་བཤད་དེ་ཚོ་ཡང་ཟླ་བའི་འོད་ཟེར་ནང་བཞིན་གྱི་རྣམ་པ་ཀུན་ཏུ་གསལ་པོ་རེད་ཤག་ཟླ་བའི་འོད་ཟེར་ནང་བཞིན་རེད་ཤག་མ་ལབ་ཟླ་བའི་འོད་ཟེར་ལ་ཡོད་པའི་ཁྱད་ཆོས་གསལ་བ་དེ་དང་གཅིག་པ་རེད་ཤག་ཟེར་ལབ་པ་ཡིན་ཙང་ནས་ཆོས་དཔེ་ཟེར། འོ་དེ་འདྲ་བྱས་ནས་ལ་ཤེས་དགོས། དེ་ནས་དཔེར་ན་དེ་ལས་གཞན་པ་འདི་འདྲའི་ལ་ཧ་ཆེ་དེ་ནས། ད་འདི་སོ་ནོར་གྱི་ངས་ངག་ཐོག་ནས་ལ་ཁ་ཤས་ཁ་ཤས་ནག་པོ་ཐོག་བྲིས་ཡོད་ལ་དེ་ནས། དངོས་གནས་བྱས་ན་འདི་ཚོ་ནག་པོ་ཐོག་ལ་བྲིས་ག་ང་ཨ་མཆོག་ནས་དགའ་ཡ་དེ་མེད་དུས་ག་ལ་ད་ནག་པོ་ཐོག་ལ་བྲིས་ཡ་ཕར་འགྲོ་ཚུར་འགྲོ་དགོས་ན་ཡོང་གི་མི་འདུག་མ་གཏོགས་ནག་པོ་ཐོག་བྲིས་ན་ལས་སླ་པོ་ཤེས་གི་འདུག་འོ་ཡ་དཔེར་ན་གནམ་ལ་གནམ་གྲུ་བྱ་རྒོད་བཞིན་དུ་ལྡིང་ཟེར་ཧ་ཆེ། མཚོ་ལ་གྲུ་གཟིངས་ཉ་མོ་བཞིན་དུ་འཁྱུག་ས་ལ་མོ་ཊ་ཨ་ནི་གྲོག་མ་བཞིན་དུ་རྒྱུག་ཟེར། རྒྱལ་ས་ལྡི་ལི་སྟོན་ཁའི་སྤྲིན་ལྟར་འཚུབ་ཟེར་ཧ་ཆེ། འོ་བྱས་ཙང་ད་གནམ་ལ་གནམ་གྲུ་འདི་ཚོ་བྱ་རྒོད་ནང་བཞིན་རེད་ཤག་མ་ལབ་ནས་བྱ་རྒོད་ནང་བཞིན་ལྡིང་འགྲོ་གི་འདུག་ལྡིང་པ་དེ་བྱ་རྒོད་ཀྱི་ཁྱད་ཆོས་རེད། གནམ་གྲུ་གི་ཁྱད་ཆོས་རེད། ཁོ་ཁྱད་ཆོས་ཀྱི་ཐོག་ནས་མཚོན་གྱི་འདུག་ཟེར། མཚོ་ལ་གྲུ་གཟིངས་ཉ་མོ་བཞིན་དུ་འཁྱུག་མཚོ་ལ་ཡོད་པའི་གྲུ་གཟིངས་དེ་ཚོ་ཉ་མོ་ནང་བཞིན་རེད་ཤག་མ་ལབ་ནས་ཉ་མོ་ནང་བཞིན་འཁྱུག་བསྡད་ཀྱི་འདུག་འཁྱུག་པ་དེ་ཁོ་གཉིས་ཀ་ལ་ཡོད་པའི་ཁྱད་ཆོས་འདྲ་བ། ཁྱད་ཆོས་འདྲ་བ་དངོས་སུ་བསྟན། ད་ག་ནང་བཞིན་གྱི་ས་ལ་མོ་ཊ་གྲོག་མའི་ཚོགས་ཀྱིས་བརྡོལ། རྒྱལ་ས་ལྡི་ལི་སྟོན་ཁའི་སྤྲིན་ལྟར་འཚུབ་ཟེར་ལབ་བཞག་ན་འོ་དེ་བྱས་པ་དེ་ཚོ་ལ་ཆོས་དཔེ། ད་ག་ནང་བཞིན་གྱི་དཔེར་ན། ཨ་ནི། ཁྱེད་ཀྱི་ཞལ་ནི་ཟླ་བ་བཞིན་དུ་དཀར་ཟེར་ཧ་ཆེ། ཁྱེད་ཀྱི་མིག་ནི་ཀ་ཤི་བཞིན་དུ་བཀྲ་ཟེར་ཧ་ཆེ། ཁྱེད་ཀྱི་མཆུ་སྒྲོས་པདྨ་བཞིན་དུ་དམར་ཟེར། ཁྱེད་ནི་བདག་གི་སྙིང་གི་ནོར་བུ་ཡིན་ལ་ཧ་ཆེ། འོ་དེ་བྱས་པ་དེ་ཚོ་ད་ཁྱད་ཆོས་ཁོ་ནའི་ཁྱད་ཆོས་ཀྱི་ཐོག་ནས་མཚོན་པ་བཞག་པ་ཡིན་ཙང་ཆོས་ཀྱི་ཐོག་ནས་མཚོན་པ་བཞག་པ་ཡིན་ཙང་ནས་དེ་ག་ལ་མིང་ག་རེ་འདོགས་དགོས་རེད་ཟེར་ན་ཆོས་དཔེ་ཟེར་ལ། ཤེས་ཚར་རོ། ད་ཁ་སང་རང་བཞིན་བརྗོད་པའི་རྒྱན་འདྲ་བྱས་ན་ཁྱོད་ཚོ་དཔེ་རྒྱན་བྲི་ཁག་པོ་རེད་དེ་ཚོ་ཁག་ནི། ད་དཔེ་རྒྱན་དེ་ཚོ་བྲི་བདེ་པོ་ཞེ་དྲག་རེད། ནམ་རྒྱུན་ང་ཚོ་དཔེ་སྐད་ཆ་བཤད་དུས་སྐབས་ལ་དཔེ་རྒྱན་དེ་ཁ་ལ་འཇགས་བསྡད་པ་སུ་ཡིན་ན། སྐད་ཆ་སྐར་མ་ལྔ་དྲུག་ཟིག་བཤད་ན་མི་ཁ་བདེ་བ་བྱས་ནས་དེའི་ནང་ལ་དཔེ་བཞི་ལྔ་ལྔ་རེ་འགྲོ་ཚར། དེ་གའི་དེ་ཚོ་དཔེ་རྒྱན་32་ཀྱི་ནང་ལ་ཕལ་ཆེ་བ་གང་ཡོད་རེད་བ་ཅིག་ཟེར་ཐུབ་པ་རེད། འོ་དེ་བྱས་པ་དེ་ཚོ་ལ་དཔེ་རྒྱན་ཟེར། དཔེ་རྒྱན་གྱི་ནང་ལོགས་ནས་ཆོས་དཔེ་ཟེར། དེ་ནས་གཉིས་པ་དེ། དངོས་དཔེ། དངོས་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཆོས་དང་ཆོས་ཅན་གཉིས་ཁྱད་གཞི་མཚུངས་པ་དངོས་སུ་བསྟན་པའི་དཔེ་དེ་ལ་ཨ་ནི་དངོས་དཔེ། ཁྱད་གཞི་མཚུངས་པ་དངོས་སུ་བསྟན་པ་ཟེར་ན་ད་གིན་བཤད་བཞག་རྒྱུ་དེ་དང་མ་འདྲ་བ། ད་གིན་ཡིན་ན་ ཨ་ནི་དཔེར་ན་ཁྱེད་རང་གི་གདོང་པ་དེ་ཟླ་བ་ནང་བཞིན་དཀར་པོ་རེད་ཤག་ཟེར་ལབ། ད་དེ་འདྲའི་ཁྱད་ཆོས་བཞག་མ་དགོས་རེད། ཁྱེད་རང་གི་གདོང་པ་དེ་ཟླ་བ་ནང་བཞིན་རེད་ཤག་ཟེར་ལབ་བཞག་ན་ཁྱད་གཞི་གཉིས་ཏག་ཏག་ཕར་མཚོན་པ་བཞག་ཚར་རེད། དེ་ལ་ཚུལ་ཆེན་གྱི་ཁྱད་ཆོས་དེ་འདྲ་ག་གེ་བཤད་ཡོད་མ་རེད། དེ་སྔའི་ཐོག་ལ་གདོང་པ་ཟླ་བ་ནང་བཞིན་ཡིན་པ་དེ་ག་རེའི་ཐོག་ནས་རེད་ཟེར་དྲིས་ན་དཀར་བའི་ཐོག་ནས་རེད། མཛེས་པའི་ཐོག་ནས་རེད་ཟེར་ཡ་དེ་ཚོ་ཤུགས་ལ་གོ་དགོས། ཡིན་ན་ཡང་ཚུར་གྱི་ངོ་གདོང་ནས་ལབ་ཡོང་དུས་སྐབས་ལ་ཁྱད་གཞི་དང་ཁྱད་གཞི་གཉིས་ཐད་ཀར་མཚོན་པ་དངོས་སུ་བཞག་བཞག་པ་ཡིན་ཙང་ནས་དངོས་དཔེ་ཟེར། ཁྱད་ཆོས་བཞག་མི་དགོས་པ་དངོས་པོ་ཁོ་རང་གཉིས་ཕན་ཚུན་མཚོན་པ་དངོས་སུ་བཞག་བཞག་པ་ཡིན་ཙང་ནས་དངོས་དཔེ་ཟེར། ཨོ་དེ་རེད། ཨ་ནི་གོ་བདེ་བཤད་ན། དཔེ་དང་དཔེ་ཅན་གཉིས། ཨ་ནི་ཁྱད་གཞི་གཉིས་ཐད་ཀར་མཚོན་པ་དངོས་སུ་བཞག་པ་བསྟན་པའི་རྒྱན་དེ་ལ་དངོས་དཔེ་ཟེར། དེ་ནས་འོག་ནས་མར་དཔེ་རྒྱན་32ཡོངས་སུ་རྫོགས་པ་དེ་འདང་རྒྱག་ན་ཆོས་དཔེ་དང་དངོས་དཔེ་གཉིས་ཀ་ནི་མ་འདི་གི་ཁྱོན་ནས་ཡོད་མ་རེད། ཡང་ན་ཁྱད་ཆོས་མཚོན་པ་བཞག་ཡོད་རེད། ཡང་ན་ཁྱད་གཞི་མཚོན་པ་བཞག་ཡོད་རེད། དེ་མ་གཏོགས་བཞག་ག་གེ་ཡོད་མ་རེད། དཔེ་རྒྱན་ག་འདྲས་སུ་བཀལ་ན་རེད། དེ་ཡིན་ཙང་ནི་དཔེ་རྒྱན་32གྱི་ནང་ལོགས་ནས་ཆོས་དཔེ་དང་དངོས་དཔེ་གཉིས་སྔོན་ལ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེ་རྒྱན་ག་འདྲ་ཡིན་ན་དེའི་ནང་ལ་མ་འདི་གི་ཁྱོན་ནས་མེད་པ་ཡིན་ཙང་ནས་སྔོན་ལ་བཞག་པ་རེད། དཔེར་ན་ཤེས་བྱ་ལ་རྟག་མི་རྟག་གཉིས་བཞག་པ་རེད། དེ་ནས་བུད་ཤིང་ལྡན་མིན་འདུ་བྱེད་གསུམ་དང་ཡིན་པ་སྲིད་པ་དང་ཡིན་པ་མི་སྲིད་པའི་གི་ཨ་ནི་རྟག་པ་དང་ག་རེ་བཞག་ན་མ་བཞག་ན་འདང་རྒྱག་ཡོང་དུས་སྐབས་ལ་རྟག་མི་རྟག་གཉིས་ཀྱི་ནང་མ་འདི་གི་མེད་པ་ཡིན་ཙང་ནས་ཤེས་བྱ་ལ་རྟག་མི་རྟག་གཉིས་སུ་དབྱེ་བ་ཕྱེ་ནས་བཞག་པ་དེ་དང་གཅིག་པ་རེད། འོ་ཡ། ད་གཉིས་པ་དངོས་པོ་ག་རེ་ཟེར་དགོས་རེད། དངོས་དཔེ་གི་དཔེ་རྒྱན་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ། ཁྱེད་ཀྱི་གདོང་ནི་པདྨ་བཞིན། མིག་དང་ཨུཏྤལ་སྔོན་པོ་བཞིན་ཟེར། ཨོ་དེ་ག་རེ་ལབ་པ་རེད་ཟེར་ན་དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་དེ་ནི་དཔེ་མེ་ཏོག་པདྨ་ནང་བཞིན་རེད་ལབ། མེ་ཏོག་པདྨ་ནང་བཞིན་དམར་པོ་རེད་དང་མཛེས་པོ་རེད་དང་དཀར་པོ་རེད་དང་འཇམ་པོ་རེད། དེ་འདྲ་ཁྱད་ཆོས་གང་ཡང་བཤད་ཡོད་མ་རེད། མཛེས་མ་ཁྱེད་རང་གི་གདོང་པ་དེ་མེ་ཏོག་པདྨ་ནང་བཞིན་རེད། ཨ་ནི་ད་ག་ནང་བཞིན་ཁྱེད་རང་གི་མིག་དག་དེ་མིག་གཉིས་པོ་ནི་མེ་ཏོག་ཨུཏྤལ་སྔོན་པོ་ནང་བཞིན་རེད། འདི་མེ་ཏོག་ཨུཏྤལ་སྔོན་པོ་ནང་བཞིན་རེད་ཟེར་ལབ་པ་རེད་མ་གཏོགས་མེ་ཏོག་ཨུཏྤལ་ནང་བཞིན་གྱི་སྔོན་པོ་རེད་ཟེར་ནས་ལབ་མ་རེད། གི་རྒྱག་ས་གི་ཁྱད་པར་ཡོད། མེ་ཏོག་ཨུཏྤལ་ནང་བཞིན་གྱི་སྔོན་པོ་རེད་ལབ་ཡོད་ན་ཁྱད་ཆོས་ཀྱི་ཐོག་ནས་སྔོན་པོ་ཡིན་པའི་ཆ་ནས་མཚོན་གྱི་འདུག་ཟེར་བསྡད་ཡོད། འདི་དེ་མ་རེད། མེ་ཏོག་ཨུཏྤལ་སྔོན་པོ་ཟེར་མཁན་ཁོ་རང་ཁྱད་གཞི་རེད། བྱས་ཙང་མེ་ཏོག་ཨུཏྤལ་སྔོན་པོ་ནང་བཞིན་རེད་ཟེར། འོ་འདི་ཁྱད་པར་དེ། དཔེ་ཅན་གྱི་ཁྱད་གཞི་དང་དཔེ་གི་ཁྱད་གཞི་གཉིས་མཚོན་པ་དངོས་སུ་བཞག་ནས་བསྟན་པ་ཡིན་ཙང་ནས། བསྟན་བྱས་ཁྱད་ཆོས་མཚོན་པ་དེ་ཤུགས་ལ་བསྟན་པ་རེད། དེ་འདྲ་ཡིན་ཙང་ནས་ཨ་ནི་དངོས་དཔེ་རེད། འོ་དེ་འདྲ་ལབ་ཡོད། དེ་ནས་གོ་བདེ་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཞལ་རས་མཛེས་པའི་དཀྱིལ་འཁོར་ནི། སྟོན་ཀའི་ཟླ་བ་དང་འདྲ་ཞེས། སྨྲ་ན་འཛུམ་པའི་མཆུ་སྒྲོས་ཀྱང་། ཨུ་དུམ་ཝ་རའི་འདབ་མ་བཞིན། ཨ་ནི་མཛེས་མ་ཁྱེད་རང་གི་ཞལ་རས་མཛེས་པའི་དཀྱིལ་འཁོར་དེ་ག་འདྲའི་འདྲ་པོ་འདུག་ཟེར་ན་སྟོན་ཀའི་ཟླ་བ་ནང་བཞིན་རེད་ཟེར། སྟོན་ཀའི་ཟླ་བ་ནང་བཞིན་མཛེས་པོ་རེད་དཀར་པོ་རེད་དེ་འདྲའི་སྐད་ཆ་བཤད་ཡོད་མ་རེད། སྟོན་ཀའི་ཟླ་བ་ནང་བཞིན་རེད། དམར་ཞིང་སྣུམ་པའི་གི་མཆུ་སྒྲོས་དེ་ཡང་ག་འདྲ་འདུག་ཟེར་ན་མེ་ཏོག་ཨུ་དུམ་ཝ་རའི་འདབ་མ་ནང་བཞིན་རེད། མེ་ཏོག་ཨུ་དུམ་ཝ་ར་ཟེར་ན་དམར་པོ་ཅིག་རེད། དེ་གི་འདབ་མ་ནང་བཞིན་རེད་ལབ་པ་རེད་མ་གཏོགས་མེ་ཏོག་ཨུ་དུམ་ཝ་རའི་འདབ་མ་ནང་བཞིན་གྱི་དཀར་པོ་དང་དམར་པོ་རེད་དེ་འདྲ་གང་ཡང་ལབ་ཡོད་མ་རེད། ཨ་ནི་དཔེ་དེ་གོ་ཡོང་དུས་སྐབས་ལ་ཉན་པ་པོ་དེ་གི་མཆུ་སྒྲོས་དམར་པོ་ཡིན་པ་དེ་ཤུགས་ལ་གོ་ཐུབ་ཀྱི་ཡོད། དངོས་སུ་ལབ་དུས་སྐབས་ལ་ཁྱེད་རང་གི་མཆུ་སྒྲོས་དེ་ཨུ་དུམ་ཝ་རའི་འདབ་མ་ནང་བཞིན་རེད་མ་གཏོགས་ལབ་ཡོད་མ་རེད། ཁྱད་གཞི་དེ་མཚོན་པ་དངོས་སུ་བསྟན་ཡོད། ཁྱད་ཆོས་སྨྲ་ཡི་ཐོག་ནས་མཚོན་པ་དེ་ཤུགས་ལ་གོ་ཐུབ་ཀྱི་ཡོད། འོ་འདི་བྱས་པ་དེ་ས་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་དངོས་དཔེ། འོ་ཡ། ད་ག་ནང་བཞིན་དཔེར་ན། ཚུལ་སྨྲ་བཤེས་གཉེན་མཁས་པའི་ཞལ་རས་ནི། སྟོན་ཀའི་དབྱངས་ཀྱི་རི་བོང་འཛིན་པ་བཞིན། དགེ་བའི་བཤེས་གཉེན་ཁྱེད་རང་གི་ཞལ་རས་དེ་ནི་དཔེ་སྟོན་ཀའི་གི་ཟླ་བ་ནང་བཞིན་རེད། གང་གི་ཞལ་ནས་གསུངས་པའི་ལེགས་བཤད་ཀྱང་། ཟླ་བའི་འོད་དང་རྣམ་པ་ཀུན་ཏུ་མཚུངས། ཨ་ནི་ཁྱེད་རང་གི་ཞལ་ནས་གསུངས་པའི་ལེགས་བཤད་དེ་ཚོ་ཟླ་བའི་འོད་དང་གཅིག་པ་གཅིག་རྐྱང་རེད། ཟླ་བའི་འོད་དང་འདྲ་པོ་རེད་ཟེར། ཟླ་བའི་འོད་ཀྱི་དཀར་པོ་རེད་ཟེར་གྱི་རེད། སེར་པོ་རེད་དེ་འདྲ་གང་ཡང་ལབ་ཡོད། འོ་དེ་བྱས་པ་དེ་ཚོ་ལ་མིང་ག་རེ་འདོགས་ཀྱི་ཡོད་རེད་ཟེར་ན་དངོས་དཔེ་ཟེར་ལབ་ཡོད། འོ་ཡ། ད་ག་ནང་བཞིན་གྱི། ཁྱེད་ཀྱི་སྐུ་ནི་གསེར་གྱི་རི་བོ་བཞིན། ཁྱེད་ཀྱི་གསུང་ནི་ལྷ་ཡི་རྔ་ཆེན་བཞིན། ཁྱེད་ཀྱི་ཐུགས་ནི་འོ་མའི་རྒྱ་མཚོ་བཞིན། ཨ་ནི་ཁྱེད་ནི་ཡིད་བཞིན་ནོར་བུ་འདྲ་བ་དྲན་ལབ་ཧ་ཆེ། ཨ་ནི་བཤེས་གཉེན་ཁྱེད་ནི་ཡིད་བཞིན་ནོར་བུ་བཞིན་ཟེར་ཧ་ཆེ། དཔེ་ཅན་མི་འདྲ་བ་བཞི་དཔེ་མི་འདྲ་བ་བཞི་གི་ཐོག་ནས་བཀོད་པ་དེ་ཚོ་གང་ག་ཁྱད་གཞི་དང་ཁྱད་གཞི་ཏག་ཏག་མཚོན་པ་སྦྱར་ནས་བཤད་པ་རེད་མ་གཏོགས་ཚུལ་ཆེན་དངོས་པོ་གཞན་ག་གེ་ཅིག་དོན་ལ་འཁེལ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ནི་དེ་བྱས་པ་དེ་ཚོ་ལ་མིང་ག་རེ་འདོགས་ཀྱི་ཡོད་རེད་ཟེར་ན། ཨ་ནི། དངོས་དཔེ་ལབ་དགོས་རེད། འོ་ཡ། ད་ག་ནང་བཞིན་གྱི། ཁྱེད་ཀྱི་སྐུ་ནི་ཙ་རི་སྨྱུག་མ་བཞིན། ཁྱེད་ཀྱི་ཞལ་རས་15འི་ཟླ་བ་བཞིན། ཁྱེད་ཀྱི་ཐུགས་སྲས་འོ་མའི་རྒྱ་མཚོ་བཞིན། འོ་བྱས་ཙང་། དེ་བྱས་པ་དེ་ཚོ་ལ་ནི་ཁྱེད་ནི་བདག་གི་ནམ་ཡང་སེམས་ལ་གནས་ཟེར་བ་ལྟ་བུ་ཆ་བཞག་ན་དེ་བྱས་པ་དེ་ཚོ་ལ་དངོས་དཔེ་ལབ། འོ་ད་ཁྱོད་ཚོ་གི་ཆོས་དཔེ་དངོས་དཔེ་དེ་ཚོ་དཔེ་ག་ཚོད་བྲི་རྒྱུ་རག་རག་བྲིས། ཨ་ནི་ཚངས་སྲས་བཞད་པའི་སྒྲོན་མ་ཧོར་དགེ་ལེགས་རྣམ་པར་རྒྱལ་བས་སྤེལ་ཡོད་རེད། དེའི་རྗེས་ལ་གསེར་ཚོང་བློ་བཟང་དཔལ་ལྡན་གྱིས་སྤེལ་ཡོད་རེད། འོ་དེ་ཚོ་གང་ག་ལ་བལྟས། དེ་མིན་མཁན་གྱི་དཔེ་བརྗོད་དེ་ནས་ག་རེ་ཟེར་དགོས་རེད། མཁས་པ་གཞན་དག་དེ་ཚོ་གི་དཔེ་བརྗོད་ག་རེ་ལྟ་ཅི་རག་རག་བྲིས། དེ་ནས་ཡང་འཇམ་མགོན་ཨ་མེས་ཀྱི་འགྲེལ་པ་བྱས། ས་སྐྱའི་མཁན་པོ་ང་ཆེན་གྱི་འགྲེལ་པ་དེ་ཚོ་ཨ་རག་བྲིས། དེ་ཚོ་ཡི་ཞག་དུ་མ་ཅིག་བལྟས་བྱས་ན་ཁོ་ཅིག་འགྲེལ་བཤད་རྒྱག་སྟངས་ཀྱི་ཁྱད་པར་ཡིན་ཡང་ཅིག་ཤེས་ཡོང་གི་རེད། དེ་ནས་དཔེ་བརྗོད་འབྲི་སྟངས་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཁ་ཁ་དེ་འདྲ་འབྲི་ཤེས་ཡོད་ཆགས་ཡོང་གི་རེད། འོ་ཡ་དེ་གི་ཆོས་དཔེ་དང་དངོས་དཔེ་གཉིས་དེ་ཞུས་ཚར་ཡོད། ད་གསུམ་པ་དེ་ལྡོག་པའི་དཔེ་བཤད། གསུམ་པ་ལྡོག་པའི་དཔེ་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ་ལྡོག་པ་ཟེར་ན་ག་རེ་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་འཇིག་རྟེན་གྲགས་ཚད་ལས་གོ་ལྡོག་ནས་བཞག་པའི་དཔེ་དེ་ལ་ལྡོག་པའི་དཔེ། འཇིག་རྟེན་གྲགས་ཚད་ལས་གོ་ལྡོག་པ་ཟེར་ན་ག་འདྲ་ཅིག་གོ་དགོས། འཇིག་རྟེན་གྲགས་ཚད་ལ་ཁྱེད་རང་གི་གདོང་པ་དེ་ནི་པད་མ་ནང་བཞིན་འདུག་ཟེར། ཁྱེད་རང་གི་གདོང་པ་དེ་དཔེ་ཅན་བཟོ། པད་མ་དེ་དཔེ་བཟོ། ཨ་ནི་དེ་དང་འདྲ་གི་འདུག་ཟེར་ནས་ལབ་ན་འཇིག་རྟེན་གྲགས་ཚད་ཀྱི་དཔེ་དང་དཔེ་ཅན་བཞག་སྟངས་དེ་རེད། ཨ་ནི་དེ་ལས་གོ་ལྡོག་བྱས་ནས་ཁྱེད་རང་གི་གདོང་པ་ནང་བཞིན་གྱི་པད་མ་སྙིང་རྗེ་པོ་འདུག་ཟེར་ནས་ལབ་ན་ཁྱེད་རང་གི་གདོང་པ་དེ་དཔེ་ཡིན་པའི་བཟོ་འདྲ་བོ། པད་མ་དེ་དཔེ་ཅན་ཡིན་པའི་བཟོ་འདྲ་བོ་བྱས་འཇིག་རྟེན་གྲགས་ཚད་ལས་གོ་ལྡོག་སོང་། དོན་དུ་གདོང་པ་དེ་དཔེ་ཅན་ཆགས་བསྡད་ཡོད་རེད། པད་མ་དེ་དཔེ་རེད། དེ་ཚིག་གི་ངོ་གདོང་ནས་བལྟས་ན་འཇིག་རྟེན་གྲགས་ཚད་ལས་གོ་ལྡོག་ནས་བཞག་བཞག་པ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ལྡོག་པའི་དཔེ་ཟེར། འོ་ཡ་དེ་ནས་སྙན་ངག་རྩ་བ་ནང་ལྡོག་པའི་དཔེ་ག་རེ་ཟེར། ཁྱེད་ཀྱི་གདོང་གི་པད་མ་ནི། རྣམ་པར་རྒྱས་པ་ཅི་བྱེད་པ། དེ་ནི་གྲགས་པ་ལྡོག་པའི་ཕྱིར། ལྡོག་པའི་དཔེ་ཞེས་བྱ་བ་རེད། དཔེ་ཅན་ཁྱེད་རང་གི་གདོང་པ་ནང་བཞིན་གྱི་དཔེ་པད་མ་འདི་ནི་ཨ་ནི་རྣམ་པར་རྒྱས་པ་རེད་ཞེས་པ་འདི་ནི། དངོས་གནས་བྱས་ན་མཛེས་མའི་གདོང་དེ་དཔེ་ཅན་བཟོ། པད་མ་དེ་དཔེ་བཟོ་དགོས་པ་ཡིན་པ་ལ་དེ་ལས་གོ་ལྡོག་ནས་ཚིག་གི་ངོ་གདོང་ལ་ཨ་ནི་མཛེས་མའི་གི་གདོང་དེ་དཔེ་ཡིན་པའི་བཟོ་འདྲ་བ་བྱས་ནས་ཁྱེད་རང་གི་གདོང་པ་ནང་བཞིན་གྱི་ཨ་ནི་དཔེ་པད་མ་དེ་དཔེ་ཅན་ཡིན་པའི་བཟོ་འདྲ་བ་བྱས་ནས་དཔེ་ཅན་པད་མ་འདི་ནི་རྣམ་པར་རྒྱས་པ་རེད་ཤག་ཞེས་པ་འདི་ནི་དཔེ་དཔེ་ཅན་བཞག་སྟངས་དེ་འཇིག་རྟེན་གྲགས་ཚད་ལས་གོ་ལྡོག་ནས་བཞག་པ་ཡིན་ཙང་ནས། འོ་འདི་བྱས་པ་དེ་ལ་མིང་ག་རེ་བཏགས་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ལྡོག་པའི་དཔེ་ཟེར་གྱི་ཡོད་རེད། འོ་དེ་རེད། དེ་ནས་གོ་དོན་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཡིད་འོང་མཛེས་པའི་ཞལ་མཆིས་ཀྱི། ཉ་རྒྱས་ཟླ་བའི་དཀྱིལ་འཁོར་མཛེས། སྐྱེས་རིགས་བཀྲ་བའི་འགྲེལ་བཤད་ལྟར། རི་དྭགས་སྨན་དུ་ཡི་ག་འོང་། འོ་དེ་ག་རེ་ལབ་པ་རེད་ཟེར་ན། ཡིད་དུ་འོང་བའི་ཁྱེད་རང་གི་ཞལ་རས་ནང་བཞིན་གྱི་ཉ་ཡོངས་སུ་རྒྱས་པའི་སྐྱེ་གཏན་འཁེལ་རྒྱ་བའི་ཟླ་བའི་དཀྱིལ་འཁོར་འདི་ནི་ཧ་ཅང་གི་མཛེས་སྡུག་ལྡན་པ་རེད་ཤག་ཟེར། དངོས་གནས་བྱས་ན་ཁྱེད་རང་གི་གདོང་པ་འདི་ནི་ཟླ་བ་ནང་བཞིན་གྱིས་མཛེས་པ་རེད་ཟེར། འཇིག་རྟེན་གྲགས་ཚད་དེ་ལབ་དགོས་རེད། དེ་མ་ལབ་ནས་ཁྱེད་རང་གི་གདོང་པ་ནང་བཞིན་གྱིས་ནམ་མཁའི་ཟླ་བ་འདི་ནི་མཛེས་སྡུག་ལྡན་པ་རེད་ཤག་ཟེར། ཚིག་གི་ངོ་གདོང་ནས་འགྲེལ་བརྗོད་རྒྱག་དུས་འཇིག་རྟེན་གྲགས་ཚད་ལས་གོ་ལྡོག་ནས་རྒྱག་པ་རེད། དེ་ནི་ཉན་པ་པོའི་བསམ་བློའི་གི་ནང་ལོགས་ལ་ཨ་ནི་དཔེ་ཅན་དེ་གདོང་པ་ཡིན་པ་དང་དཔེ་དེ་ཟླ་བ་ཡིན་པ་གོ་ཐུབ་ཀྱི་རེད། འོ་འདི་བྱས་པ་གདོང་པ་དེ་ཟླ་བ་ནང་བཞིན་ཡིན་པ་གོ་ཐུབ་པ་ཡིན་ཙང་ནི་འདི་བྱས་པ་དེ་ལ་ག་རེ་ཟེར། ལྡོག་པའི་དཔེ། ད་ག་ནང་བཞིན་གྱི་དཀྱིལ་རིས་པ། དཀྱིལ་རིས་པ་ཟེར་ན་མིག་འདི་ནས་ཕར་རིང་པོ་ཨ་མཆོག་བར་དུ་ཕར་མཐུད་དེ་ནས་བོད་པའི་མིག་གི་བཟོ་འདྲ་འདི་མ་རེད། རྒྱ་གར་གྱི་མིག་གི་བཟོ་འདྲ་བ་དེ་ཚོ། དཀྱིལ་རིས་བཀྲ་བའི་གི་མིག་འདི་ནང་བཞིན་གྱི་རི་དྭགས་ཨེ་ན་ཡ་གི་མིག་འདི་ཚོ་ཡིན་རྒྱས་པ་ག་ཚོད་མི་འདུག་ཡོད་ཟེར་ནས། ཚིག་གི་ངོ་གདོང་ནས་ལབ་འོང་དུས་སྐབས་ལ་བུད་མེད་མཛེས་མ་ཁྱེད་རང་གི་མིག་གི་དཀྱིལ་རིང་པོ་དེ་ནང་བཞིན་གྱི་རི་དྭགས་ཨེ་ན་ཡ་འདི་ཚོ་ཡོད་མིག་སྙིང་རྗེ་པོ་ཡོད་པ་རེད་ཟེར་ལབ་པ་རེད། ཨ་ནི་དོན་དག་ལ་ཨ་ནི་རི་དྭགས་ཨེ་ན་ཡ་དེ་ཚོ་གི་མིག་ནང་བཞིན་གྱི་དེ་ནི་ཁྱེད་རང་གི་མིག་དེ་དཀྱིལ་རིང་པོ་ཡོད་རེད་ཟེར། འོ་བྱས་ཙང་ཚིག་གི་ངོ་གདོང་ནས་འཇིག་རྟེན་གྲགས་པའི་གི་ཚད་ལས་གོ་ལྡོག་ནས་ལབ་ཆོག་པ་ཡིན་ཙང་ནས་ཨ་ནི་ལྡོག་པའི་དཔེ། འོ་ཡ་ད་ལྡོག་པའི་དཔེ་དེ་ཡང་ང་ཚོས་དཔེ་གཞན་པའི་འདྲ་ས་ལབ་བཞག་ན་ཡང་། མཚུངས་མེད་བཤེས་གཉེན་མཁས་པའི་ཞལ་རས་བཞིན་ཟེར་ཁ་བྱས། སྟོན་ཀའི་དབྱངས་ཀྱི་ཟླ་བ་འཛིན་པ་མཛེས་ཟེར། སྟོན་ཀའི་དབྱངས་ཀྱི་རི་བོང་འཛིན་པ་མཛེས་ཟེར་ཁ་བྱས། གོང་གི་ཞལ་ནས་གསུངས་པའི་ལེགས་བཤད་བཞིན། ཟླ་བའི་གཞན་དུ་རྣམ་པ་ཀུན་ཏུ་བསིལ་ཟེར་ཁ་བྱས། འོ་དེ་འདྲ་བྱས་གོ་ལྡོག་རེ་བཞག་འོ་ཡ་ད་ག་ནང་བཞིན་གྱི་ཁྱེད་ཀྱི་སྐུ་གི་སེམས་ཀྱི་རི་བོ་བརྗིད། ཁྱེད་ཀྱི་གསུང་བཞིན་ཀ་ལ་པུ་ཀ་སྙན། ཁྱེད་ཀྱི་ཐུགས་བཞིན་མ་དྲོས་རྒྱ་མཚོ་ཟབ། ཨ་ནི། བཤེས་གཉེན་ཁྱེད་བཞིན་ཨ་ནི། ག་རེ། ཁྱེད་ཀྱི་ཡིད་བཞིན་ནོར་བུ་རིན་ཐང་ཆེ་ཟེར་ཁ་བྱས། འོ་ཚིག་གི་ངོ་གདོང་ནས་ཁྱེད་གང་ག་དེ་ཨ་ནི་དཔེ་གི་བཟོ་འདྲ་བོ་བྱས། དཔེ་དེ་ཚོ་གང་ག་དཔེ་ཅན་གི་བཟོ་འདྲ་བོ་བྱས་ནས་བཤད་པ་རེད། ཡིན་ན་ཡང་དོན་དག་གི་ཐོག་ནས་བཤད་ཡོང་དུས་སྐབས་ལ་ཨ་ནི། དཔེ་དཔེ་ཅན་འགྲོ་སྟངས་དེ་ཁ་ཁ་ཆགས། འོ་དེ་བྱས་པ་དེ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཨ་ནི་ལྡོག་པའི་དཔེ་ཟེར། འོ་དེ་འདྲའི་བཟོ་འདྲ་བོ་བྱས་ས་རེད། དེ་ཁྱོད་ཚོ་ཡིན་གཅིག་མིན་གཅིག་དཔེ་བརྗོད་བྲི་དགོས། དཔེ་རྒྱན་མ་བྲིས་ན་ཁྱེད་ལ་ཡོང་ཐབས་ཡོད། དཔེ་རྒྱན་བྲིས་པ་དེ་ཡང་ཁྱོད་ཚོ་གིས་ཨ་ནི་སྡེབ་འདྲ་མི་འདྲ་བལྟས་ནས་དང་པོ་ཁོ་རང་ཚིག་སྦྱོར་དེ་ཏོག་ཙམ་མཐོ་པོ་བྲིས་རྒྱུ་ཡོད་ལ། ད་ཕྱོགས་གཅིག་ནས་སྡེབ་སྦྱོར་དེ་ཚོ་ཕར་བྲིས། ཁ་ཚོ་ལབ་པ་ནང་བཞིན་གྱི་སྡེབ་སྦྱོར་ཚན་པ་ལྔ་པ་དྲུག་པ་ཙམ་ཡ་ཨ་ནི་བྲིས་ནས་ཚུར་ད་ཚན་པ་15་ཙམ་མ་གཏོགས་སླེབས་ཚར་དུས་སྐབས་ལ་ཨ་ནི་རྒྱན་ག་རེ་ཡིན་མིན་ངེས་ཟིན་མེད་ལ་མ་བལྟས་པའི་ཨ་ནི། ཁོ་ཚིགས་བཅད་བྲིས་ཡ་ལ་དཀའ་ངལ་རྩ་བ་ཉིད་ནས་མེད་མཁན་ཆགས་འདུག་བྱས་ཙང་ངས་བྱས་ན་ཁྱོད་ཚོ་ནས་མི་མང་ཆེ་བ་དེ་ད་ལྟ་སྦྱོང་ཡ་དེ་སྡེབ་སྦྱོར་ཤུགས་ཆེན་པོ་སྦྱོང་དགོས་ཡ་དེ་ཟེར་ཆགས་འདུག་དེ་འདྲ་བྱས་ཨ་ནི་ཚད་མཐོ་བ་དེ་ཚོ་གི་ཨ་ནི་ད་སྙན་ངག་གི་དཔེ་རྒྱན་དེ་ཚོ་ཡིན་གཅིག་མིན་གཅིག་བྱས་ནས་བྲིས། དེ་ནས་ད་དཔེ་རྒྱན་32་ཀྱི་ནང་ལོགས་ནས་བཞི་པ་དེ་ག་རེ་རེད། ཕན་ཚུན་དཔེ་ཡིན་ཟེར། ཕྱི་དཔེ་དངོས་དཔེ་ལྡོག་དཔེ་ཕན་ཚུན་དཔེ་རེད། ཕན་ཚུན་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཇུན་གར་བློ་བཟང་འཕྲིན་ལས་ཀྱིས་དཔེ་དང་དཔེ་ཅན་ཕན་ཚུན་དུ་འབྱར་རེས་བྱེད་པ་ཕན་ཚུན་དཔེ་ཟེར་བ་ནང་བཞིན། དཔེ་དང་དཔེ་ཅན་གཉིས་ཕན་ཚུན་འབྱར་རེས་བྱེད་པའི་དཔེ་རེད། དཔེ་དང་དཔེ་ཅན་གཉིས་ཕན་ཚུན་འབྱར་རེས་བྱེད་པ་ཟེར་དུས་ག་འདྲ་ཟེར། ཁྱེད་རང་གི་གདོང་པ་དེ་ཟླ་བ་ནང་བཞིན་རེད་འདུག་ཟླ་བ་དེ་ཡང་ཁྱེད་རང་གི་གདོང་པ་ནང་བཞིན་རེད་ཡོད་རེད། ང་ཚོས་མི་གཅིག་ལ་ལབ་བྱས་ན་ཁྱེད་རང་བློ་བཟང་འདྲ་པོ་འདུག་བློ་བཟང་གིས་ཁྱེད་རང་འདྲ་པོ་ཡོད་རེད་ཟེར་ལབ་ན་ཕན་ཚུན་དཔེ་རེད། ལས་སླ་པོ་ཞེ་དྲག་ང་ཚོའི་ནང་རྒྱུད་འདི་གི་སྐད་ཆའི་བརྒྱུད་རིམ་ནང་དཔེ་དེ་མང་པོ་འགྲོ་འདུག་ཡིན་ན་དེ་ལ་ཕན་ཚུན་དཔེ་ཟེར་ནས་མིང་བཏགས་དྲན་གོ་མ་རེད། ཨོ་ཡ། དེ་ནས་སྙན་ངག་རྩ་བ་ནང་ལོགས་ལ་ཕན་ཚུན་དཔེ་དེ་གང་འདྲ་ཅིག་ཁྱེད་ཀྱི་གདོང་གི་ཆུ་ཤེལ་དེ་ཆུ་ཤེལ་བཞིན་དུ་ཁྱེད་ཀྱི་གདོང་ཟེར། དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་ནང་བཞིན་གྱི་དཔེ་ཆུ་ཤེལ་མེ་ཏོག་པད་མ་འདི་ནི་མཛེས་སྡུག་ལྡན་པ་རེད་འདོད་ལ། ཆུ་ཤེལ་མེ་ཏོག་པད་མ་ནང་བཞིན་གྱི་ཁྱེད་རང་གི་གདོང་པ་འདི་ཡང་མཛེས་སྡུག་ཏུ་ལྡན་པ་རེད་ཞེས་པ་འདི་ནི་དཔེ་དེ་དཔེ་ཅན་བཟོ་ནས་ཕར་གཅིག་གི་དཔེ་ཅན་དེ་དཔེ་བཟོ་ནས་ཚུར་གཅིག་གི་དཔེ་དང་དཔེ་ཅན་གཉིས་ཕན་ཚུན་ལན་པོ་སེ་རེ་བྱས་ནས་བྲིས་པ་ཡིན་ཙང་ནས་ཕན་ཚུན་གྱི་དཔེ་རེད། ཨོ་དེ་འདྲའི་ལབ་དགོས། དེ་ནས་གོ་དོན་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཉ་རྒྱས་ཟླ་བའི་དཀྱིལ་འཁོར་འཛིན་པ་ལྟར། ལང་ཚོའི་དཔྱིད་ཀྱི་སྒེག་མོའི་བཞིན་རས་མཛེས། རྒྱལ་ཉིན་ན་ཚོད་སྨིན་པའི་ལུས་ཕྲ་ལྟར། དེ་སྐད་ཟླ་བ་འདི་ནི་ཡིད་དུ་འོང་། ཨོ་དེ་ག་རེ་ལབ་ཡོད་རེད་ཟེར་ན། ཚེས་པ་15་གི་ཉ་ཡོངས་སུ་རྒྱས་པའི་ཟླ་བའི་དཀྱིལ་འཁོར་དུ་འཛུམ་ལས་བཟོ་བ་ནང་བཞིན་གྱི་ལང་ཚོའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་ཨ་ནི་བུད་མེད་མཛེས་མ་ཁྱེད་རང་གི་ཞལ་རས་འདི་ནི་ཧ་ཅང་གི་མཛེས་པོ་འདུག་དེ་ལྟར་ནམ་མཁའི་ཟླ་བ་ནང་བཞིན་གྱི་ཁྱེད་རང་གདོང་པ་མཛེས་པོ་འདུག་ཟེར་ན། དེའི་རྗེས་ལ་ཡང་ཨ་ནི་ལོ་ཚད་བརྒྱད་གཉིས་16་ལ་སླེབས་པའི་ལུས་ཕྲ་མ་ཁྱེད་རང་ནང་བཞིན་གྱི་སྟོན་ཁའི་ཟླ་བ་དེ་ཡོད་དེ་ནི་ཡིད་དུ་འོང་བ་འདུག་འོ་དང་པོ་ཁྱེད་རང་གི་གདོང་པ་ནང་བཞིན་གྱི་ཟླ་བ་དེ་ཡིད་དུ་འོང་བ་འདུག་དེའི་རྗེས་ལ་ཟླ་བ་དེ་ནང་བཞིན་གྱི་ཁྱེད་རང་གདོང་པ་ཡིད་དུ་འོང་བ་འདུག་ཟེར་ནས་ཕར་དཔེ་གཅིག་བཞག་ཚུར་དཔེ་གཅིག་བཞག་སྟབས་བདེ་པོ་བྱས་ན་ཁྱེད་ཀྱི་གདོང་དེ་པད་མ་མཛེས། པད་མ་བཞིན་དུ་ཁྱེད་གདོང་མཛེས་ཟེར་ན་འགྲིག་འདུག་ཡིན་ན་ཚིག་གི་ཉམས་བསྟན་འོང་དུས་སྐབས་ལ་ད་ཡང་དེ་ཚོ་སྙིང་རྗེ་པོ་ཆགས་ཐག་བཟོ་དགོས། དོན་དག་དེ་དཔེ་ཕར་གཅིག་བཞག་ཚུར་གཅིག་བཞག་ཡ་དེ་རེད། འོ་ཡ། དེ་ག་ནང་བཞིན་གྱི་མཚུངས་མེད་བཤེས་གཉེན་མཁས་པའི་ཞལ་རས་འདི། སྟོན་ཁའི་དབྱངས་ཀྱི་ཟླ་བ་བཞིན་དུ་མཛེས། སྟོན་ཁའི་དབྱངས་ཀྱི་རི་བོ་འཛིན་པ་ཡང་། བཤེས་གཉེན་དམ་པ་ཁྱེད་ཀྱི་ཞལ་དང་མཚུངས། འོ་དེ་འདྲ་བྱས་ནས་ད་ག་ནང་བཞིན་དཔེར་ན། གནས་ལྔ་ཁྱད་པར་འཇོ་སྒེག་གསར་པའི་རྒྱན། དེ་ནས་ངག་གི་དབང་ཕྱུག་བརྟན་པའི་འཁོར་ལོ་བཞིན། དེ་ནས། སྨྲ་བའི་དབང་ཕྱུག་བརྟན་པའི་འཁོར་ལོ་ཀྱང་། ཨ་ནི་འཇོ་སྒེག་གསར་པའི་ཁྱེད་ཀྱི་ཨ་ནི་ཁྱེད་རང་ཟ་ཟེར། འོ་ཨ་འདྲའི་དཔེ་ཕར་གཅིག་བཞག་ཚུར་གཅིག་བཞག་ཡ་དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། ཕན་ཚུན་གྱི་དཔེ་ཟེར་ལབ་དགོས་རེད། དེ་ནི་ང་ཚོ་མར་ཁྲིད་བཞག་ན་དཔེ་རྒྱན་མང་པོ་ཅིག་འགྲོ་རྒྱུ་ཟེར། ནོར་རྒྱུན་ངས་ནག་པོ་ཐོག་ལ་ཡར་བྲིས་ནས་ཁྲིད་དུས་སྐབས་ལ་སྐར་མ་40་ནང་ལོགས་ལ་དཔེ་རྒྱན་གཉིས་ཁྲིད་ཀྱི་ཡོད། དེ་ནག་པོ་ཐོག་ལ་ཡར་བྲིས། ངག་ཐོག་ནས་དཔེ་མི་འདྲ་བ་གསུམ་བཞི་ལྔ་དེ་འདྲའི་ལབ། ད་ག་ནང་བཞིན་གྱི་འཛིན་གྲྭ་སུ་ལ་ཁྲིད་ཀྱི་ཡོད་ན་འཛིན་གྲྭ་དེ་གི་སྤུ་གུ་དེ་གི་དེ་དཔེ་བཞག་སྤུ་གུ་ཁ་ཤས་ཡར་བསྒྲུགས་དེ་དཔེ་བཞག་དེའི་ཐོག་ལ་ཁྲིད་ཀྱི་ཡོད། དེ་ནས་ད་ག་ནང་བཞིན་གྱི་དཔེ་རྒྱན་ཁྲིད་དུས་སྐབས་ལ་ཁོར་ཡུག་ཐོག་ལ་གང་འདྲས་སེ་ཁྲིད་དགོས་ཀྱི་ཡོད་རེད། མི་སྣ་གི་ཐོག་ལ་གང་འདྲས་སེ་ཁྲིད་དགོས་རེད། ཆབ་སྲིད་ཀྱི་ཐོག་ལ་གང་འདྲས་སེ་ཁྲིད་དགོས་རེད། ལོ་རྒྱུས་ཐོག་ལ་གང་འདྲས་སེ་ཁྲིད་དགོས་རེད། དེ་འདྲའི་བྱས་ནས་སྤུ་གུ་ཚོ་ལ་མར་གདམ་ཁ་བསྐོར་བྱས་ནས་ག་རེ་ཐོག་ལ་ཁྲིད་ག་ཟེར། དེ་ནས་སྤུ་གུ་ཚོ་སུ་འདི་ཐོག་ལ་བྲིས་ལབ་འོང་དུས་སྐབས་ལ་དེ་ནག་པོ་ཐོག་ལ་ཡར་བྲིས། དེ་འདྲའི་བྱས་བྲིས་དུས་སྐབས་ལ་བྲིས་སྙིང་བྲོ་བོ། དེ་ནས་སྟབས་བདེ་པོ་ལས་སླ་པོ་ཅིག་ཤེས་ཐུབ་ཡ་ཆགས་རེད། ང་ཚོ་ད་དེ་ཆ་རྐྱེན་དེ་ལྡན་གྱི་ཡོད་མ་རེད། འབུ་འདི་གི་བཀག་མེད་ན་ང་ཚོ་དེ་ཆ་རྐྱེན་དེ་ཏག་ཏག་བསྡད་དགོས། ད་ང་ཚོ་ད་ལྟ་དེ་ཆ་རྐྱེན་དེ་བསྡད་གི་མེད་པ་ཡིན་ཙང་ནི་ད་ཨ་ནི་དེ་རེད། ང་ཚོ་རེ་མ་བཤད་བཞག་སྐྱིད་པོ་དེ་རེད། དེ་ནས་རྣམ་པ་ཚོ་གཟབ་གཟབ་བྱས་ནས་ཉན། དེ་ནས་དཔེ་རྒྱན་ཡིན་གཅིག་མིན་གཅིག་སྤྲོད་ཐུབ་དེ། ད་ཁྱོད་ཚོ་ལ་ངས་བཤད་དུས་སྐབས་ལ་གད་མོ་ཙི་ཙི་ཅིག་བཤད་ག་ང་སོ་དེ་མར་ལྷུང་ཡོང་དུས་སྐབས་ལ་ད་གད་མོ་བགད་ས་རག་གི་མི་འདུག་མ་གཏོགས་གད་མོ་སོ་དེ་མར་ལྷུང་ན་ད་སོ་ཁྲ་ཙི་ཙི་ནང་ནང་དང་མི་རེད། སོ་སྤུས་དག་ཡོད། འདི་མར་ལྷུང་དུས་སྐབས་ལ་ད་ཁྱོད་ཚོ་ལ་གད་མོ་བགད་ནས་ཁྲིད་ས་རག་གི་མི་འདུག་འོ་ཡ། དེ་ནས་ཐུགས་ཆེ་པ་ཤེས་དེ་ཆ་ཇི་སྲིད་ཤེས་ཀ་ཏག་ཏག་རེད་འགྲོ། དེ་འདྲའི་ཅིག་གི་ཐོག་ལ་བཞག་བཞག་ཡིན། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དཔེ་རྒྱན་བྲིས་གཅིག་བྱས། གཉིས་པ་དེ་དངོས་བརྒྱད་ཀྱི་དེ་ཀློག་དངོས་བརྒྱད་མེད་ན་སྙན་ངག་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཁྱོན་ནས་ཆགས་ཐུབ་ཀྱི་མ་རེད། གྲོང་ཚིག་རྐྱང་རྐྱང་བྲིས་བསྡད་ན་སྙན་ངག་ཆགས་ཐུབ་ཀྱི་མ་རེད། འོ་བྱས་ཙང་ཨ་ནི། དཔེ་བརྗོད་བྲི་ཡག་གི་ཐོག་ལ་དོ་སྣང་བྱེད། མངོན་བརྗོད་ཀྱི་ཐོག་ལ་དོ་སྣང་བྱེད། དེ་ནས་དེབ་འདྲ་མི་འདྲ་མང་པོ་ཀློག་བསྟན་བཅོས་ཀྱི་དཔེ་དང་པོ་བསྟོད་ཚོགས། བསྟོད་ཚོགས་ལ་ནང་ལོགས་ཆོས་ཚན་108། ཆ་ཚང་ཀློག་མ་ཚར་ན་དེ་ནི་ཁྱད་པར་འཕགས་བསྟོད་དང་། ཁྱད་པར་འཕགས་བསྟོད་རྩ་འགྲེལ་གཉིས། ལྷ་ཀླུ་ཆོས་ཀྱི་རྩ་འགྲེལ་འདི་ཡིན་གཅིག་མིན་གཅིག་ཀློག་དང་། དེའི་ནང་ནས་ཕྱི་རོལ་མུ་སྟེགས་པའི་གི་སྒྲུང་ལོ་རྒྱུས་དེ་འདྲ་མང་པོ་ཅིག་རག་ཡོང་གི་རེད། དེ་ལ་རག་འོང་དུས་སྐབས་དེ་ནི་དཔེ་བརྗོད་བྲིས་ཡོང་དུས་སྐབས་ལ་ཏོག་ཙམ་ཅིག་གི་རིག་བྱེད་ཀྱི་གཏམ་རྒྱུད་དང་འབྲེལ་བ་ཡོད་ངེས་དང་། ད་འདི་འདྲའི་མང་པོ་ཅིག་བྲི་རྒྱུ་རག་དེ་ནི་ཏོག་ཙམ་ཅིག་ལྗིད་ཁོག་ཡོད་ངེས་ན། ཚད་མཐོ་པོ་ན་སྲོལ་རྒྱུན་གྱི་བྲོ་བ་ཡོད་མཁན་ན། བསམ་རྒྱུ་གི་ཉམས་ཡོད་མཁན་དང་སྲོལ་རྒྱུན་གྱི་རིན་ཐང་ཡོད་མཁན་འདྲ་ཞིག་ཆགས་ཀྱི་རེད། འོ་ད་དེ་འདྲ་བྱས་ལ་ཆ་བཞག་ཡིན། ཐུགས་རྗེ་ཆེ་གནང་།